བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་7་པའི་ཚེས་པ་18་དང་། ཕྱི་ལོ་2014་ལོའི་ཟླ་བ་9་པའི་ཚེས་11་གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་ཕོག་མཁན་ཚོར་སེམས་གསོའི་གསུང་འཕྲིན་ཞིག་བསྩལ་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་སུ་རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་མཚམས་འཇོག་ཡོང་ཐབས་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུ་སྙན་ཞིག་ཕུལ་འདུག། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་ལ་བཅར་འདྲི་ཞུས་པ་གཟིགས་འབུལ་ཞུ་རྒྱུ་བཅས། རྣམ་པ་ཚོས་གསར་འགྱུར་ལེ་ཚན་མུ་མཐུད་གཟིགས་རོགས་གནང་། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ནང་ཉེ་ལམ་ཆུ་ལོག་བྱུང་བའི་དོན་རྐྱེན་འོག་མི་དང་སེམས་ཅན་མང་པོའི་ཚེ་སྲོག་ཤོར་བ་དང་། སྡོད་ཁང་དང་ས་ཞིང་སོགས་མི་རྒྱུ་གཉིས་ལ་གོད་ཆག་ཚབས་ཆེ་ཕོག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཕམ་ཆེན་པོའི་ངང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཨོ་མར་ཨབ་ཏུ་ལ་མཆོག་གི་བརྒྱུད། གོད་ཆག་ཕོག་མཁན་ས་གནས་མང་ཚོགས་ལ་སེམས་གསོ་མཛད་འདུག། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཏཱ་ལའི་བླ་མའི་ཐེབས་རྩ་ནས་མངའ་སྡེའི་ངལ་སེལ་རོགས་སྐྱོབ་ལས་དོན་ཆེད་ཞལ་འདེབས་ཀྱང་གསོལ་རས་མཛད་འདུག། དེ་ནང་བཞིན་མངའ་སྡེ་གཞུང་གིས་ཆུ་ལོག་གི་གོད་ཆག་ཕོག་མཁན་ཡུལ་མི་རྣམས་ལ་སྐྱོབ་ཐབས་དང་ཟས་གོས་གནས་མལ་སོགས་ཀྱི་རོགས་རམ་རྒྱ་ཆེ་གནང་བཞིན་པར་བསྔགས་བརྗོད་ཡང་མཛད་འདུག། རྒྱ་གར་ཙམ་དུ་མ་ཟད་ཁྱིམ་མཚེས་རྒྱལ་ཁབ་པ་ཀི་སི་ཐན་གྱི་ས་ཁུལ་ཁག་ཅིག་ཏུ་ཡང་ཆུ་ལོག་གི་གནོད་རྐྱེན་ཚབས་ཆེ་བྱུང་ཡོད་པ་རེད། གནས་ཚུལ་ཐོན་བཞིན་པ་ལྟར་ན། མི་ལོ་60འི་ནང་ཐེངས་དང་པོ་བྱུང་བའི་ཆུ་ལོག་གི་གོད་ཆག་འདིའི་འོག་རྒྱ་གར་ནང་མི་200་ཙམ་དང་པ་ཀི་སི་ཐན་ནང་མི་205འི་ཚེ་སྲོག་ཤོར་ཡོད་པ་རེད་འདུག། སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་ཐེངས་27་པ་འགོ་འཛུགས་གནང་བ་དང་བསྟུན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་མཚམས་འཇོག་ཡོང་ཐབས་འབད་བརྩོན་གནང་དགོས་པའི་འབོད་སྐུལ་གྱི་སྙན་ཞུ་ཞིག་ཕུལ་འདུག། སྙན་ཞུ་དེའི་ནང་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་མཆོག་བོད་དང་རྒྱ་ནག་ནང་ཆེད་ཕེབས་གནང་སྟེ། རྒྱ་ནག་གཞུང་ནས་བོད་ནང་ཁྲིམས་འགལ་གྱིས་བོད་མི་གང་བྱུང་འཛིན་བཟུང་བཀག་སྐྱིལ་དང་། གར་སོང་ཆ་མེད་འགྱུར་བཞིན་པའི་གནད་དོན་རྣམས་འཕྲལ་དུ་མཚམས་འཇོག་ཡོང་ཐབས་སུ་འབད་བརྩོན་གནང་དགོས་པའི་རེ་འདུན་བཏོན་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་ལྷན་ཚོགས་ཐེངས་27་པ་དེ། ཟླ་བ་འདིའི་ཕྱི་ཚེས་8་ནས་26་བར་འཚོགས་ཀྱི་ཡོད་པ་དང་། ཕྱི་ཚེས་12་ཉིན་འཛམ་གླིང་ས་ཕྱོགས་གང་སར་བཙན་དབང་འོག་གར་སོང་ཆ་མེད་དུ་འགྱུར་བཞིན་པའི་གནད་དོན་ཐོག་སྙན་ཐོ་བསྐྱར་ཞིབ་དང་བགྲོ་གླེང་གི་ལས་རིམ་ཞིག་ཚོགས་ཡོད་པ་རེད། སྐབས་དེར་བོད་མི་གར་སོང་ཆ་མེད་དུ་གྱུར་དང་འགྱུར་བཞིན་པའི་སྐོར་བསྒྲགས་གཏམ་ཞིག་ཀྱང་སྒྲོག་སྦྱང་གནང་རྒྱུ་ཡིན་འདུག། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པ་སང་ཉིན་ཕྱི་ཚེས་12་ནས་འགོ་འཛུགས་གནང་གི་ཡོད་པ་རེད། ད་ལན་གྱི་ཚོགས་འདུ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལོ་སྔ་མའི་ལོ་འཁོར་ལས་བསྡོམས་ཁག་བཀའ་བློན་སོ་སོ་ནས་གྲོས་ཚོགས་སུ་སྙན་སྒྲོན་ཞུས་པ་དང་འབྲེལ། དེའི་ཐོག་ལ་བགྲོ་གླེང་བཅས་གནང་གི་ཡོད་པ་རེད། སྤྱིར་བཏང་ཕྱི་ཟླ་3་པའི་ནང་དང་ཕྱི་ཟླ་9་པའི་ནང་བཅས་ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་རེ་ཚོགས་ཀྱི་ཡོད་པ་རེད། ཕྱི་ཟླ་3་པའི་གྲོས་ཚོགས་སྐབས་ལ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་སྔོན་རྩིས་གཏན་འབེབས་གནང་གི་ཡོད་པ་རེད། དེ་དང་མཉམ་དུ་བཅའ་ཁྲིམས་དང་སྒྲིག་གཞི་བསྐྱར་བཅོས། གཞུང་འབྲེལ་དང་སྤྱི་འཐུས་སྒེར་གྱི་གྲོས་འཆར་ལ་སོགས་པའི་ལས་དོན་མང་དག་ཞིག་གནང་གི་ཡོད་པ་རེད། ང་ཚོ་གཤམ་གྱི་ལས་རིམ་དེ་བརྒྱུད་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྐོར་ངོ་སྤྲོད་ཞུ་གི་ཡིན། ལྷན་རྒྱས་སྐུ་ཁམས་བཟང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་སང་ཉིན་ནས་དུ་དབུ་འཛུགས་གནང་གི་ཡོད་རེད། ད་ལན་གྱི་གྲོས་ཚོགས་དེ་ཡིན་ན་གཙོ་བོ་ད་ལྟ་ལས་ཁུངས་སོ་སོ་སོའི་གི་ལས་བསྡོམས་ཁག་བཀའ་བློན་རྣམ་པས་ཀྱི་གྲོས་ཚོགས་ལ་སྙན་སྒྲོན་དང་། དེའི་ཐོག་ལ་ཡང་བགྲོ་གླེང་གནང་ཡས་ཀྱི་ལས་རིམ་དུ་ཆགས་བསྡད་ཡོད་རེད། སྤྱིར་བཏང་ཡིན་ན་ད་ལྟ་ལོ་གཅིག་ལ་ཡང་གྲོས་ཚོགས་ཐེངས་མ་གཉིས་དུ་ཚོགས་གནང་གི་ཡོད་རེད། སྤྱི་ཟླ་3་པའི་ནང་གཅིག་དང་སྤྱི་ཟླ་9་པའི་ནང་གཅིག། ད་སྤྱི་ཟླ་3་པའི་དེ་ཡིན་ན་གཙོ་བོ་འགྲོ་གཅིག་ད་ལས་ཁུངས་སོ་སོ་ལས་ཁུངས་ཁག་གི་ཅིག་ལོ་འཁོར་སྔོན་རྩིས་གཏན་འབེབས་གནང་ཡ་དེ་ཐོག་ལ་དུ་གནང་བསྡད་ཡོད་རེད། དེ་དང་འབྲེལ་བའི་གི་ནི་སྒྲིག་གཞི་བསྐྱར་བཅོས་རེད། བཅའ་ཁྲིམས་བསྐྱར་བཅོས་རེད། ད་ནང་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་འདྲ་སོགས་ཀྱི་ལས་དོན་གཞན་པ་ཡང་མང་པོ་ཅིག་དུ་གནང་བསྡད་ཡོད་རེད། དེ་རིང་ང་ཚོས་ལས་རིམ་འདི་བརྒྱུད་བྱས་ཨ་ནི་རྒྱ་ཆེའི་གཟིགས་མོ་བ་ཚོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་གི་འགྲོ་ལུགས་དང་ལས་དོན་གནང་ཕྱོགས་སྐོར་ལ་ཡང་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་དུ་བཀའ་མོལ་ཞུ་ཡས་ཡིན། སྐུ་ངོ་དང་པོ་འདི་ལ་ཡང་བཀའ་འདྲི་ཞུ་ཡས་དེ། ད་ཅིག་ཚོགས་འདུ་གྲོས་ཚོགས་འདི་འདྲ་ཚོགས་པའི་སྐབས་ལ་ཡང་ཅིག་ཚོགས་འདུ་གི་དུས་ཚོད་གཏན་འབེབས་གནང་ཡ་རེད། ད་ནང་བཞིན་གྱི་ལས་རིམ་སྒྲིག་ཡས་རེད། དེ་ཚོ་ག་འདྲ་རེ་ཅིག་ཐོག་ནས་གནང་བསྡད་ཡོད་ལགས། ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་རྩིས་སྤྲོད་མ་གནང་གི་གོང་ལ་ཡིན་པ་ཡིན་ན། ཨ་ནི་དུས་ཚོད་འདི་གའི་དེ་ཚོགས་གཙོ་དང་ཚོགས་དྲུང་ལས་ཁུངས་ཀྱིས་ད་སྔ་མོའི་གི་འགྲོ་སྲོལ་ཅིག་ཡོད་རེད། ཨ་ནི་སྨན་རྩིས་ཁང་ལ་ཡང་རྩིས་ཅིག་བསྐོར་གི་ཡོད་རེད། ད་ཉི་མ་གཟའ་ལྔ་ག་རེ་འཁེལ་གི་འདུག་ཟེར་ནས་རྩིས་ཅིག་བསྐོར་གི་ཡོད་རེད། ད་དེ་སྤྱི་ཟླ་3་པ་ལ་ཚོགས་གི་ཡོད་པ་ཡིན་ན་རེད། སྤྱི་ཟླ་9་པ་ནང་ཚོགས་གི་ཡོད་པ་ཡིན་ན་རེད། དུས་ཚོད་དེ་འདྲ་ཅིག་ནང་ལོགས་ལ་ཡང་དུས་ཚོད་གཟའ་ལྔ་ག་རེ་འདུག་ཟེར་ནས་དེ་ཞུས་བྱས། སྔས་མ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོག་མཆན་ཞུས་བྱས། ཨ་ནི་གཞི་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་མར་གསལ་བསྒྲགས་བཏང་གི་ཡོད་རེད། ཨ་ནི་འཛིན་སྐྱོང་ལ་ཕར་སྙན་སེང་ཞུ་གི་ཡོད་རེད། ད་ད་ལྟའི་དུས་ཚོད་འདྲ་བོ་ཞིག་ཡིན་པ་ཡིན་ན། གྲོས་ཚོགས་གཅིག་ཚོགས་པ་དང་གྲོས་ཚོགས་དེ་མཇུག་བསྡུས་འགྲོ་གི་ཡོད་རེད། སྔས་མ་ཡིན་ན་གྲོས་ཚོགས་མཇུག་མ་བསྡུས་པ་བྱས་བྱས་ཨ་ནི་ངེས་མེད་ཕར་བར་སེང་བཞག་གི་ཡོད་རེད། དེ་ནས་སྐུ་མདུན་ནས་སྙན་སེང་ཞུས། ཨ་ནི་གཞི་ནས་དེ་བྱེད་དགོས་པ་རེད། ད་དེང་སང་ཡིན་ན་ འདི་བྱེད་དགོས་ཀྱི་ཡོད་མ་རེད། ཐད་ཀར་ཚོགས་འདུ་མཇུག་སྒྲིལ་བ་དང་དེ་ལ་ཡ་ཨ་ནི་ཚོགས་འདུ་མཇུག་སྒྲིལ་བའི་གསལ་བསྒྲགས་བྱས་ཚོགས་གཙོས། ཨ་ནི་དེའི་རྗེས་སུ་ད་སྤྱི་ཟླ་3་པའི་གྲོས་ཚོགས་ཚར་བ་ཡིན་ན་ཨ་ནི་སྤྱི་ཟླ་9་པའི་དུས་ཚོད་དེ་ག་དུས་བྱེད་དགོས་ཀྱི་ཡོད་མེད་ཟླ་བ་4་5་སྔོན་ནས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་བྱས་ཚོགས་དྲུང་དུ་གོ་བསྡུར་བྱས་རྒྱུན་ལས་ལ་ཡ་ག་ཚོད་རེད་སྨན་རྩིས་ཁང་ལ་ཡ་ཨ་ནི་ཚེས་གྲངས་བཟང་ང་ག་རེ་འདུག་འདི་གཅིག་ཚུར་ལེན། ཨ་ནི་དེ་ནས་གཞི་ནས་རྒྱུན་ལས་ལ་མར་འཁྱེར། ཨ་ནི་རྒྱུན་ལས་ནས་གཏན་འབེབས་བྱས། ཨ་ནི་ཉི་མ་མང་ཉུང་ག་ག་ཚོགས་དགོས་ཀྱི་ཡོད་མེད་དེ་ང་ཚོ་ལས་དོན་མང་ཉུང་ལ་རག་ལས་ཀྱི་ཡོད་རེད། ད་ལས་ཉིན་10་12་མང་ཤོས་འགྲོ་12་ད་ལྟ་བར་དུ་འདུག་བྱེད་ཀྱི་ཡོད་རེད། ད་ཡང་སྐབས་སྐབས་ལ་ཡང་དམིགས་བསལ་ལས་དོན་གསར་པ་དང་དེ་འདྲའི་ཡོང་པ་འདྲ་བོ་ཕྱིན་པ་ཡིན་ན་ཉི་མ་15་ད་ག་ཚོད་ཚོགས་དགོས་ཡོད་པ་ཡིན་ནའི་དེ་རྒྱུན་ལས་ནང་གོ་བསྡུར་བྱས། ཨ་ནི་འདི་ཐག་ཆོད་པ་དང་ཨ་ནི་འཛིན་སྐྱོང་ལ་ཕར་ཞུས། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཡོངས་ཁྱབ་གསལ་བསྒྲགས་བཏང་གི་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ཚོགས་བརྡ་བཏང་གི་ཡོད་རེད། ད་གནད་དོན་གཅིག་ད་གྲོས་ཚོགས་ནང་ལོགས་ལ་ཡ་གཅིག་ཐོག་མ་ཡར་སླེབས་སྟངས་ནས་ཅིག་འདི་བར་ལ་ཡ་དེ་ནས་བགྲོ་གླེང་འགྲོ་ཡ་རེད། ད་ནང་བཞིན་ཐོག་མ་གཏན་འབེབས་གནང་ཡ་རེད། དེ་ཚོ་ཅིག་བརྒྱུད་རིམ་འགྲོ་དུས་ག་འདྲ་ཞིག་ཐོག་ནས་གནང་དགོས་རེད། ད་གཙོ་བོ་དེ་ཚོགས་གཙོ་ཚོགས་གཞོན་དང་ཚོགས་དྲུང་འགན་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་མ་ཚོགས་གོང་ལ་ཡ་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་ད་ལས་རིམ་གང་དང་གང་འདུག་ཟེར་ཡ་དེ་ང་ཚོས་ཐག་གཅོད་དགོས་ཀྱི་ཡོད་རེད། དཔེར་ན་སྤྱི་ཟླ་3་པའི་གྲོས་ཚོགས་ཡིན་པ་ཡིན་ན་ད་སྔོན་རྩིས་གཏན་འབེབས་བྱེད་ཡ་དེ་ཁོ་ཡིན་ཤག་རང་བྱས། སྤྱི་ཟླ་9་པའི་གི་གྲོས་ཚོགས་ཡིན་པ་ཡིན་ན་ཨ་ནི་འཛིན་སྐྱོང་གིས་འདས་པའི་ལོ་གཅིག་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་ཡ་དེ་དེས་མཚོན་པའི་གི་སྤྱི་འཐུས་རྒྱུན་ལས་ཀྱི་ལས་བསྡོམས་རྒྱས་པ་ལ་ཞིབ་འཇུག་གནང་བྱས་དྲི་བ་ཕུལ་བཞག་པ་ད་དེ་ཚོ་སྤྱི་ཡོངས་བྱས། དེ་ནས་བོད་ནང་ལོགས་ཛ་དྲག་གནས་སྟངས་རེད། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་སྐོར་ལ་རེད། དེ་ནས་དྲི་བ་དྲིས་ལན་ཁག་མང་པོ་ཅིག་ཡོང་གི་ཡོད་དང་མེད། ཐུགས་སྣང་གཞེན་སྐུལ་ཡོང་གི་ཡོད་དང་མེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་གསལ་བཤད་ཡོད་དང་མེད། སྤྱི་འཐུས་ཀྱི་ཚོགས་ཆུང་ཚོགས་ནས་སྙན་ཐོ་འདི་གའི་དེ་གྲོས་ཚོགས་ནང་སླེབས་དགོས་ཡ་ཡོད་དང་མེད། ཡང་འཛིན་སྐྱོང་གི་ངོས་ནས་དམིགས་བསལ་གྱི་ལས་དོན་དེ་འདྲ་གྲོས་ཚོགས་ལ་འཁྱེར་ཡ་ཡོད་དང་མེད། དེ་ཚོ་ཚང་མ་སྔོན་ཚུད་ནས་སོ་སོ་སོ་འབྲེལ་བ་བྱེད་ཀྱི་ཡོད་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དྲི་བ་ཡིན་ནའི་རེད། ཐུགས་སྣང་གཞེན་སྐུལ་ཡིན་ནའི་རེད། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཡིན་ནའི་རེད། དེ་ཚོ་དྲན་ག་དེ་བཏང་ཡ་ཡོད་ན་སྔོན་ནས་བཏང་ཤོག་ཟེར། ག་ཟེར་ན་ང་ཚོ་ལས་རིམ་བང་སྒྲིག་ཡ་ལ་ཁྱད་པར་འདུག་བྱས་རྗེས། ད་ཉི་མ་10་ཚོགས་ཀྱི་ཡོད་ན་རེད། 12་ཚོགས་ཀྱི་ཡོད་ན་རེད། དེའི་གི་ཆ་ཚང་ཅིག་ཉི་མ་དང་པོ་ནས་བྱས་ནས་ཉི་མ་མཇུག་བར་དུ་ཨ་ནི་འདི་འདྲས་འདི་འདྲས་འདི་འདྲས་འགྲོ་ཡ་ཡིན་ཟེར་ནས་བདུན་ཕྲག་ད་ཉི་མ་10་གི་ལས་རིམ་རགས་ཟིན་ཅིག་བཟོས་བྱས་ཨ་ནི་འདི་འཛིན་སྐྱོང་ལ་ཕུལ་གྱི་ཡོད་རེད། འབྲེལ་ཡོད་ཚང་མ་ལ་ཡ་འདུག་བཞིན་བཏང་གི་ཡོད་རེད། ད་འདི་སྤྱི་ཡོངས་ཀྱི་ལས་རིམ་འདི་རེད། དེ་ནས་ཉིན་རེ་ཉིན་རེ་གི་ལས་རིམ་འདི་ད་ལས་རིམ་རགས་ཟིན་འདི་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་ཉི་མ་དང་པོ་འདི་ལ་ཡ་ཨ་ནི་ལས་རིམ་གང་དང་གང་བྱེད་དགོས་ཀྱི་རེད། དཔེར་ན་ཉི་མ་དང་པོ་འདི་ལ་ཡིན་པ་ཡིན་ན་ད། གསོལ་ཇ་འབྲས་སིལ་རྒྱག་ཡ་རེད། དེ་ག་ནང་བཞིན་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འདོན་ཡ་རེད། ཨ་ནི་ཚོགས་གཙོའི་གི་དབུ་འབྱེད་ཀྱི་གཏམ་བཤད་བྱེད་ཡ་རེད། ཨ་ནི་ཚོགས་གཙོ་ལས་ཚབ་དང་ལས་རིམ་ཚོགས་ཆུང་བསྐོ་བཞག་བྱེད་ཡ། ཨ་ནི་དེ་ནས་དེའི་བར་ལ་ད་གྲོས་ཚོགས་འདི་ནང་ལ་སྔོན་མ་བཞུགས་མྱོང་མཁན་དེ་འདྲའི་འདས་གྲོངས་ཕྱིན་ཡོད་པ་ཡིན་ན་དེ་ཚོ་ལ་མྱ་ངན་རྗེས་དྲན་བྱེད་ཡ་རེད། ཨ་ནི་བོད་ནང་ལོགས་ལ་ཡ་ཅིག་ང་ཚོ་ཡང་ཅིག་མྱ་ངན་རྗེས་དྲན་བྱེད་དགོས་ཡ་དེ་འདྲ་ཡོད་མེད་དེ་འདྲའི་གྲོས་ཆོད་རེད། དེ་ཚོ་དྲན་ག་དེ་སྔོན་སླེབས་འགྲོ་གི་རེད། ད་ད་ལྟ་བར་དུ་གང་ལྟར་2008་ནས་བྱས་ནས་བོད་ནང་ཛ་དྲག་གནས་སྟངས་དེ་མུ་མཐུད་ནས་ལྷག་ཡོད་པ་སོང་ཙང་ང་ཚོ་ལས་རིམ་དང་པོ་དེ་ག་དུས་ཡིན་ནའི་བོད་ནང་ཛ་དྲག་གནས་སྟངས་དེ་བཞག་གི་ཡོད་རེད། ད་འདིའི་སྒང་ལ་ཨ་ནི་ཛ་དྲག་གནས་སྟངས་སྒང་ལ་གྲོས་ཆོད་གྲོས་འཆར་བཟོ་གི་ཡོད་རེད། ད་དེ་ཚོ་ཨ་ནི་སྤྱི་འཐུས་ཀྱི་ཆབ་སྲིད་སྡེ་ཚན་གྱིས་བཟོ་གི་ཡོད་ནའི་རེད། ཚོགས་དྲུང་ལས་ཁུངས་ཀྱིས་བཟོ་གི་ཡོད་ནའི་རེད། ཕར་ཚུར་གོ་བསྡུར་བྱས་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་གཏན་འབེབས་བྱས། ཨ་ནི་འདི་བྱས་ཚར་བའི་རྗེས་ལ་ཨ་ནི་གྲོས་ཚོགས་ནང་ལ་འཁྱེར་ཡ་དེ་ཚོ་དྲན་ག་ད་མང་ཆེ་བ་ཅིག་གཞུང་འབྲེལ་རང་སྤྱི་འཐུས་རྒྱུན་ལས་ཀྱིས་གཏན་འབེབས་བྱས་བཞག་དགོས་དེ་གཞུང་འབྲེལ་རེད། བཀའ་ཤག་ནས་བསྣམས་ཕེབས་ཡ་དེ་གཞུང་འབྲེལ་རེད། སྤྱི་འཐུས་སྒེར་གྱིས་བསྣམས་ཕེབས་ཡ་དེ་ཨ་ནི་སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཡིན་ན་རེད། གྲོས་འཆར་ཡིན་ན་དེ་ཚོ་རིམ་པ་མང་པོ་ཞིག་སླེབས་ཡོང་གི་རེད། དེ་ཡིན་དུས་ཨ་ནི་གཞུང་འབྲེལ་ཚོ་ཡིན་པ་ཡིན་ན་ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལོགས་ལ་གྲོས་འཆར་བཏོན་མཁན་དང་རྒྱབ་སྐྱོར་གནང་མཁན་ཚོ་སྐོར་ར་རྒྱབ་བྱས་འདུག་བྱས་ནས་འགྲོ་གི་ཡོད་རེད། འོ་འདི་འདྲས་བྱས་བྱས་ད་ཉིན་རེ་ཉིན་རེ་གི་ཨ་ནི་ཡང་ད་རིང་ལས་རིམ་མ་ཚར་བ་དེ་ཡང་སང་ཉིན་མཇུག་སྐྱོང་དགོས་ཡ་དེ་འདྲ་ཡོང་གི་རེད། ད་རྒྱ་ཆེའི་མི་མང་ནང་ལོགས་ལ་ད་གྲོས་ཚོགས་ཀྱི་ལས་རིམ་གཟིགས་མཁན་འདྲ་བོ་ཕྱིན་པ་ཡིན་ན་ནམ་རྒྱུན་འགྲོ་སྟངས་དེ་མཁྱེན་གྱི་མེད་དུས་ཙམ་པ་ལ་ཡང་དེའི་གྲོས་ཚོགས་ཀྱི་དེའི་ལས་རིམ་དེ་གཟིགས་ཀྱི་གཟིགས་ཀྱི་ལ་པར་དེ་ཟ་གསོལ་ཇ་ཞིག་བཟོ་ག་འགྲོ་དུས་ཙམ་པ་ལ་ཡང་ལས་རིམ་འགྱུར་བ་ཐེབས་ཚར་བ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ཉི་མ་དང་པོ་དེ་ལ་ད་ཚོགས་འདུ་དབུ་འབྱེད་ཀྱི་འགྲོ་སྟངས་དེ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས། ཉི་མ་གཉིས་པ་ནས་བྱས་ནས་ཨ་ནི་དྲི་བ་ཡོད་པ་ཡིན་ན་ཆུ་ཚོད་9་དང་ཕྱེད་ཀ་ནས་10་དང་ཕྱེད་ཀ་བར་དུ་ཆུ་ཚོད་1་རིང་ལ་དྲི་བ་དྲིས་ལན་གྱི་དུས་ཚོད་རེད། དེ་སྒྲིག་གཞི་ནང་གསལ་བསྡད་ཡོད། དེ་ཡིན་དུས་ཙམ་པ་ཉི་མ་རྟག་པར་རེ་ཞིག་ག་དུས་འགོ་བཙུགས་པ་ཡིན་ནའི་དྲི་བ་དྲིས་ལན་འགོ་བཙུགས་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ཐུགས་སྣང་གཞེན་སྐུལ་གྱི་ལས་རིམ་དེ་བཞག་གི་ཡོད་རེད། ད་དེ་མ་ཡིན་པའི་གི་ཨ་ནི་དཔལ་འབྱོར་གྱི་ལས་དོན་ཡིན་ནའི་རེད། ལས་བསྡོམས་སྙན་སྒྲོན་དང་འབྲེལ་བའི་གི་ལས་དོན་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ད་ལས་དོན་གཞན་པ་ག་འདྲས་ཅིག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ག་འདྲས་ཡིན་པ་ཡིན་ནའི་འདུག་ཟེར་ནས་མར་བང་བསྒྲིགས་ཡོད། ད་རེས་གཟའ་པ་སངས་ཀྱི་ཉིན་མོ་དེ་སྤྱི་འཐུས་སྒེར་གྱི་གྲོས་ཆོད་འཁྱེར་ཡག་གི་དུས་ཚོད་རེད། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ཡིན་ན་རེད། གྲོས་ཆོད་གྲོས་འཆར་ཡིན་ན་རེད། དེ་ཚོ་ཅང་ག་ཉི་མ་རྟག་པར་འཁྱེར་གྱི་ཡོད་མ་རེད། དེ་ཚོ་ཅང་འདིའི་ཆེད་དུ་རེས་གཟའ་པ་སངས་དེ་བཞག་ཡོད་རེད། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་ག་ཚོད་ཡོད་པ་ཡིན་ན་ཡང་རེས་གཟའ་པ་སངས་ཉིན་མོ་བང་བསྒྲིགས། འདིའི་དུས་ཚོད་ལྷག་མ་དེ་ལ་ཡང་ལས་རིམ་གཞན་པ་ཚོ་བང་བསྒྲིགས་བྱས། འདུག་བཞིན་འགྲོ་གི་ཡོད་རེད། ད་ལྟ་འདི་ཅིག་གསུངས་སོང་། སྤྱི་འཐུས་སྒེར་གྱི་གྲོས་འཆར། གཞུང་འབྲེལ་གྲོས་ཆོད་གྲོས་འཆར། ད་ནང་བཞིན་ཐུགས་སྣང་གཞེན་སྐུལ་གྲོས་ཆོད་གྲོས་འཆར་དེ་ཚོ་གསུམ་ལ་ཡ་ཅིག་ཁྱད་པར་འདྲ་ག་འདྲ་ཅིག་ད་གཙོ་བོ་དེ་འདི་རེད། གྲོས་ཚོགས་ནང་ལོགས་ལ་ཡ་སྒྲིག་འཛུགས་ད་བོད་མིའི་སྒྲིག་འཛུགས་དང་ཁེ་ཕན་དང་ཨ་ནི་མི་མང་གི་ཁེ་ཕན་གྱི་ཆེད་དུ་གནད་དོན་ག་འདྲ་ཅིག་གྲོས་ཚོགས་ནང་སླེབས་ཡག་གི་བརྒྱུད་ལམ་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། གཅིག་དེ་ད་གིན་དྲི་བ་དྲིས་ལན་ཞུ་ཡ་དེ་རེད། ད་དྲི་བ་དྲིས་ལན་ཞུ་ཡ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་གནས་ཚུལ་ཡོང་བསྡད་པ། སྤྱི་འཐུས་རང་གིས་གནས་ཚུལ་དེའི་སྐོར་ལ་ཡ་གསལ་པོ་མཁྱེན་མ་ཐུབ་པ་ཡང་མིན་ན་མཁྱེན་གྱི་མེད་པ་དེ་འདྲའི་གཅིག་ཨ་ནི་འཛིན་སྐྱོང་ངོས་ནས་གསལ་པོ་བཟོ་དགོས་ཡ་གི་ཆེད་དུ་དྲི་བ་དྲིས་ལན་ཡོང་གི་རེད། དྲི་བ་དྲིས་ལན་དེ་སྤྱི་འཐུས་གཅིག་གིས་བཏང་གི་རེད། ཡང་མིན་ན་སྤྱི་འཐུས་གཉིས་གསུམ་གྱིས་བཏང་སྲིད་པ་རེད། སྤྱི་འཐུས་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་བང་སྒྲིག་གི་རེད། གང་ལྟར་དྲི་བ་བཏང་མཁན་དེ་སྤྱི་འཐུས་གཅིག་མ་བཏང་ཡ་ཡོད་མ་རེད། ད་དྲི་བ་དྲིས་ལན་ཟེར་ཡ་ནང་ལོགས་ལ་གཉིས་ཡོད་རེད། གཅིག་དེ་སྐར་རྟགས་ཅན་གྱི་དྲི་བ་དང་། གཞན་པ་དེ་སྐར་རྟགས་མེད་པའི་དྲི་བ་ཟེར་ཡ་དེ་རེད། ཨིན་ཇིའི་ནང་ལ་ཡིན་ན་སི་ཊར་དང་ཨན་སི་ཊར་ཟེར་ཡ་དེ་རེད། སྐར་རྟགས་ཅན་གྱི་དྲི་བ་ཡིན་པ་ཡིན་ན་བདུན་ཕྲག་གཅིག་གི་སྔོན་ལ་སླེབས་དགོས་ཀྱི་ཡོད་རེད། དེ་ནས་འཛིན་སྐྱོང་ལ་ཕར་དྲི་བ་བཏང་ནས་བདུན་ཕྲག་གཅིག་གི་རྗེས་ལ་ཡ་ཨ་ནི་འཛིན་སྐྱོང་གིས་ལན་འདེབས་བྱེད་ཡ་རེད། ད་ཡང་ཛ་དྲག་གི་དྲི་བ་བཏང་དགོས་ཡ་དུས་ཐུང་སྔོན་བརྡའི་གི་དྲི་བ་ཟེར་ཡ་དེ་འདྲ་ཡོད་རེད། དེ་ཚོ་གྲས་ཀ་གནས་ཚུལ་གཅིག་ཉེ་ལམ་རང་བྱུང་། ཨ་ནི་འདིའི་བདུན་ཕྲག་གཅིག་གི་སྔོན་ལ་བཏང་ཡག་གི་དུས་ཚོད་མ་བྱུང་བ་བྱས་ཚོགས་གཙོའི་བཀའ་འཁྲོལ་བྱུང་བ་ཡིན་ན་དུས་ཐུང་སྔོན་བརྡའི་དྲི་བ་ཟེར་ཡ་དེ་འདྲ་ཡོད་རེད། ཡང་གནད་དོན་དེ་ནི་གལ་ཆེན་པོ་ཆགས་པ་ཡིན་ན་དྲི་བ་དྲིས་ལན་ལས་འཕྲོས་པའི་བགྲོ་གླེང་ཟེར་ཡ་ཡང་ཆུ་ཚོད་ཕྱེད་ཀ་བགྲོ་གླེང་བྱེད། ད་དེ་ཚོ་ད་ལྟ་ང་ཚོ་གྲོས་ཚོགས་ནང་ལོགས་ལ་མང་པོ་འགྲོ་གི་ཡོད་མ་རེད། སྐར་རྟགས་ཅན་གྱི་དྲི་བ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དྲི་བ་སྙན་སྒྲོན་གྲོས་ཚོགས་ནང་ལ་ཞུ་དགོས་རེད། འཛིན་སྐྱོང་གི་ངོས་ནས་ཡིག་ཐོག་ནས་དྲི་བ་ལན་གནང་དགོས་རེད། ད་ནང་བཞིན་དེའི་རྗེས་ལ་ཨ་ནི་འཕྲོས་དོན་དྲི་བ་ཟེར། ད་དྲི་བ་འདི་ལ་འཕྲོས་པའི་གི་ཨ་ནི་ལན་གསལ་པོ་མ་བྱུང་བ་དང་བསྐྱར་དྲི་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་དྲི་བ་འདི་དང་འབྲེལ་ཡོད་རྐྱང་རྐྱང་ཞིག་དྲི་དགོས་ཀྱི་རེད་མ་གཏོགས་དྲི་བ་གཞན་པ་ནས་དྲིས་ན་འགྲིག་གི་ཡོད་མ་རེད། ཨ་ནི་དྲི་བ་དྲི་ཡ་ལ་ཡང་ཚད་གཞི་ཡོད་རེད། དྲི་བ་དྲི་ཆོག་དང་མ་ཆོག་དྲི་བ་དོན་གནད་ཅིག་སྐོར་ལ་ཡིན་པ་དང་ད་ཚིག་མིང་ཚིག་150་ཡིན་དགོས་ཡ་དང་ཨ་ནི་ཅིག་ཟུར་ཟ་དང་དམའ་འབེབས་དང་དེ་འདྲ་མ་ཡིན་པ་ཁྲིམས་ཞིབ་ཁང་ནང་ལོགས་ལ་གཏུག་བཞག་པའི་གནས་ཚུལ་དེ་འདྲ་མ་ཡིན་པ་དང་ཁྱིམ་མཚེས་རྒྱལ་ཁབ་ལ་གནོད་ཡ་དང་དེ་འདྲ་མ་ཡིན་པ་དེ་འདྲའི་ཆ་རྐྱེན་དེ་འདྲ་མང་པོ་ཅིག་ཡོད་རེད། ད་འདི་གྲོས་ཆོད་གྲོས་འཆར་དང་གྲོས་འཆར་ཚང་མ་ལ་ཡོད་རེད། དེ་ཡིན་དུས་འདི་གའི་ཚང་མ་དྲི་བ་དེ་མ་བཏང་སྔོན་ནས་ཚོགས་དྲུང་ལས་ཁུངས་དང་ཚོགས་གཙོ་གཉིས་ཀྱིས་ལྟ་དགོས་ཀྱི་ཡོད་རེད། དེ་སྒྲིག་གཞི་དང་མཐུན་གྱི་འདུག་མི་འདུག་བལྟས་བྱས་ཨ་ནི་གཞི་ནས་འཛིན་སྐྱོང་ལ་ཕར་བཏང་ཨ་ནི་འཛིན་སྐྱོང་གི་ལན་ཡིག་ཐོག་ཚུར་སླེབས་འདུག་གཞི་ནས་མཚམས་མཚམས་དྲི་བ་དངོས་གཅིག་ལ་ཨ་ནི་འཕྲོས་དོན་དྲི་བ་ཡང་10་20་དེ་འདྲའི་ཡོང་མ་སྲིད་པ་དེ་འདྲ་གང་ཡང་མ་རེད། ད་དེ་ཚོ་དུས་ཚོད་རྒྱས་བཅད་བྱས་ཏེ་ཚོགས་གཙོའི་དབང་ཚད་རེད། འདུག་ཕྱིན་འགྲོ། ད་སྐར་རྟགས་མེད་པའི་དྲི་བ་ཟེར་ཡ་དེ་སྤྱི་འཐུས་སྒེར་གཅིག་གིས་གནད་དོན་གལ་ཆེན་པོ་ཅིག་ཡིན་པ་བྱས་ཡིན་ནའི་ཚང་མ་ལོག་ཧ་གོ་མ་དགོས་ཡ་སོ་སོ་ཧ་གོ་ན་འགྲིག་ཡ། ཡང་མཚམས་མཚམས་གཞུང་གི་ཅིག་ག་རེ་ཟེར་དགོས་རེད། གསང་བའི་གི་གནད་དོན་དང་འབྲེལ་བ་ཡོད་པ་ཡོངས་ཁྱབ་བྱས་ན་མ་འགྲིག་ཡ། ཡིན་ནའི་སྤྱི་འཐུས་རང་གིས་ཤེས་དགོས་ཡ་དེ་འདྲ་ཡིན་པ་ཡིན་ན་སྐར་རྟགས་མེད་པའི་དྲི་བ་བཏང་པ་ཡིན་ན་ཨ་ནི་ལྷན་ཁང་དེ་གིས་ལན་བརྒྱབ་ནས་སྤྱི་འཐུས་དྲི་མཁན་དེ་ག་རང་ལ་ཡ་ཟུར་དུ་ཕུལ་གི་རེད། དེ་གྲོས་ཚོགས་ནང་ལོགས་ལ་སྙན་སྒྲོན་ཞུ་དགོས་ཡ་ཡོད་མ་རེད། ད་དེ་ནས་ཐུགས་སྣང་གཞེན་སྐུལ་གྲོས་ཆོད་ཟེར་ཡ་དེ་རེད། ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཟེར་ཡ་དེ་འཛིན་སྐྱོང་ལ་ཡང་གནད་དོན་དེ་འདྲ་དེ་འདྲ་ཅིག་ཡོང་གི་འདུག་འདི་འཛིན་སྐྱོང་གིས་ཐུགས་སྣང་གནང་དགོས་ཀྱི་འདུག་དེ་འདྲ་ཅིག་གནང་ན་ཡག་པོ་འདུག་ཟེར་ནས་ད་ཡིན་རྒྱུ་རེ་འདུན་ཞུ་གི་ཡོད་རེད། གཞེན་སྐུལ་ཞུ་གི་ཡོད་རེད། དེ་ཞུ་དུས་ཙམ་པ་ལ་ཨ་ནི་དེའི་སྐབས་ལ་ཨ་ནི་འཛིན་སྐྱོང་གི་ངོས་ནས་ཨ་ནི་དེ་འདྲའི་གནས་ཚུལ་དེ་ངོས་ལེན་གནང་ནི་རེད། ཡང་མིན་ན་དེ་འདྲ་དེ་འདྲ་མ་རེད་ཟེར་ཡག་གི་གསལ་བཤད་གནང་ཡ་ཡིན་ནི་རེད། ཡང་མིན་ན་དེ་འདྲ་བྱེད་ཀྱི་ཡིན་ཟེར་ཡག་གི་ཞལ་བཞེས་གནང་བ་ཡིན་ནི་རེད། དེ་འདྲ་ཅིག་གི་བརྒྱུད་ལམ་ཐོག་ནས་འགྲོ་གི་ཡོད་རེད། སྤྱིར་བཏང་གི་སྒྲིག་གཞིའི་ནང་ལོགས་ལ་ཐུགས་སྣང་གཞེན་སྐུལ་གྱི་གྲོས་འཆར་ཟེར་ཡ་དེ་ལས་འཕྲོས་དོན་དྲི་ཡ་གི་འཕྲོས་དོན་དྲི་བ་དྲི་ཡ་གི་ཐོབ་ཐང་ཡོད་རེད་དེ། ཡིན་ནའི་ད་ཁོ་གནད་འགག་ཆེན་པོ་མེད་ན་མ་གཏོགས་གཅིག་གི་ཚོགས་གཙོས་ཀྱིས་འཕྲོས་དོན་དྲི་བ་གོ་སྐབས་སྤྲད་ཀྱི་ཡོད་མ་རེད། ག་རེ་ཟེར་ན་འཕྲོས་དོན་ཐུགས་སྣང་གཞེན་སྐུལ་ལས་འཕྲོས་དོན་དྲི་བ་དྲི་ཡ་སྤྲད་པ་ཡིན་ན་དྲི་བ་དྲིས་ལན་དང་ཐུགས་སྣང་གཞེན་སྐུལ་བར་ལ་ཁྱད་པར་མེད་པ་བཟོ་འདྲ་ཅིག་འདུག་ཕྱིན་ཆགས་འགྲོ་གི་ཡོད་རེད། ད་དེ་ནས་གྲོས་འཆར་ཟེར་ཡ་དང་གྲོས་ཆོད་གྲོས་འཆར་ཟེར་ཡ་དེ་དབྱེ་བ་གཉིས་ཡོད་རེད། གྲོས་འཆར་ཟེར་ཡ་དེ་མང་ང་ད་ཨིན་ཇིའི་ནང་ལོགས་ལ་ཡིན་ན་ཌི་སི་ཀ་ཤན་མོ་ཤན་ཟེར་ཡ་དེ་བགྲོ་གླེང་དེ་འདྲ་ཅིག་གནད་དོན་དེ་འདྲ་ཅིག་སྒང་ལ་མང་ཚོགས་ཀྱི་ཁེ་ཕན་དང་འབྲེལ་བའི་གནད་དོན་དེ་འདྲ་ཅིག་སྒང་ལ་དེ་འདྲ་དེ་འདྲ་ཡོང་གི་འདུག་ཅེས་འགྲེལ་བཤད་ཞིག་རྒྱབ་དགོས་ཀྱི་རེད། འདིའི་སྒང་ལ་ཡིན་གཅིག་མིན་གཅིག་གྲོས་ཚོགས་ནང་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད་ད། ད་འདི་ལ་བགྲོ་གླེང་བྱས་ནས་སྤྱི་འཐུས་རྣམ་པ་ཚོ་སུས་འདི་ནང་ཆ་ཤས་བླང་གི་ཡིན་པ་ནས་བླང་ཆོག་གི་རེད། ཨ་ནི་འཛིན་སྐྱོང་གིས་གསལ་བཤད་གནང་ཡ་ཡོད་ན་གནང་བ་རེད། ཡིན་ནའི་འདི་ལ་ཐག་གཅོད་གང་ཡང་ཡོད་མ་རེད། གྲོས་འཆར་ཟེར་ཡ་དེ་ལ། ད་གྲོས་འཆར་གྲོས་ཆོད་ཟེར་ནས་རེད། གྲོས་ཆོད་གྲོས་འཆར་ཟེར་ནས་རེད། འདི་ལ་ཡ་ཨ་ནི་གྲོས་འཆར་གཅིག་སྔོན་གླེང་གཅིག་བྱས་གྲོས་ཆོད་གཅིག་བཞག་བྱས་ད་འདི་ཁོ་གཏན་འཁེལ་བ་ཡིན་ནའི་རེད། གཏན་མ་འཁེལ་བ་ཡིན་ནའི་འདི་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གི་གྲོས་ཆོད་གྲོས་འཆར་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་འདི་ནང་ལ་ལག་བསྟར་བྱེད་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། ཐག་གཅོད་ཞིག་དགོས་ཀྱི་ཡོད་རེད། དེ་ཡིན་དུས་གྲོས་འཆར་ཡིན་ནའི་རེད། གྲོས་ཆོད་གྲོས་འཆར་ཡིན་ནའི་རེད། ཁྲིམས་བཟོ་ཡིན་ནའི་རེད། མང་ཆེ་བ་ཅིག་ག་རེ་རེད་ཟེར་ན་དང་པོ་གྲོས་འཆར་གྲོས་ཆོད་གྲོས་འཆར་འདོན་མཁན་དེ་གི་མིང་སྤྱི་འཐུས་གཅིག་དགོས་ཀྱི་ཡོད་རེད། ཡང་མིན་ན་བཀའ་བློན་གཅིག་དགོས་ཀྱི་ཡོད་རེད། འདི་ལ་རྒྱབ་སྐྱོར་བྱེད་མཁན་ཞིག་དགོས་ཀྱི་ཡོད་རེད། དེ་བྱེད་དུས་དང་པོ་དེ་འདོན་མཁན་དེ་གིས་སྙན་སྒྲོན་ཞུས། འདིའི་རྒྱབ་སྐྱོར་གནང་མཁན་དེ་གིས་རྒྱབ་སྐྱོར་གནང་། དེ་ནས་ད་ང་ཚོ་ཁང་པའི་སྒོ་ལ་མ་སོང་ནས་ཐེམ་པའི་སྦུག་ལ་ཚུད་མ་ཚུད་སྐད་ཆ་རེད། ཁང་པའི་ནང་ལོགས་ལ་བཏང་མ་བཏང་རེད། དེ་ཡིན་དུས་ཙམ་པ་གྲོས་འཆར་འདི་གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་བགྲོ་གླེང་བྱེད་ཡག་ཆེད་དུ་དང་ཐག་གཅོད་བྱེད་ཡག་ཆེད་དུ་ ཚུད་དང་མ་ཚུད་ཟེར་ཡ་ཅིག་ལྟ་གི་རེད། ད་ཚུད་ཡ་ལ་དགག་བྱ་བྱེད་མཁན་མང་པོ་བྱུང་བ་ཡིན་ན་ཨ་ནི་ལག་པ་བརྐྱངས་བྱས་དགག་བྱ་བྱེད་མཁན་མང་ང་བྱུང་བ་ཡིན་ན་གྲོས་འཆར་དེ་དེ་ག་རང་ནས་མར་ཟག་ཚར་བ་རེད། འདི་སྒང་ལ་བགྲོ་གླེང་བྱེད་ཡ་ཡོད་མ་རེད། ཐག་གཅོད་བྱེད་ཡ་ཡོད་མ་རེད། ད་ཡར་ཚུད་ཚར་བ་ཡིན་ན་ཨ་ནི་འདིའི་སྒང་ལ་གཞི་ནས་བགྲོ་གླེང་བྱེད་ཀྱི་རེད། བགྲོ་གླེང་བྱས་རྗེས་ད་སྤྱི་འཐུས་རྣམ་པ་སུས་ག་ཚོད་གསུང་གི་ཡོད་པ་ཡིན་ན་རེད། འཛིན་སྐྱོང་ངོས་ནས་གསལ་བཤད་ག་རེ་གནང་ཡ་ཡོད་ན་རེད། འཛིན་སྐྱོང་གི་ལངས་ཕྱོགས་སྐོར་ལ་གསུང་ཡ་ཡོད་པ་ཡིན་ན་རེད། དེ་ཚོ་གསུངས་བྱས་ཨ་ནི་ཐག་གཅོད་བྱེད་སྟངས་འདི་ད་གྲོས་འཆར་འདི་གི་གྲོས་འཆར་ལ་ཐག་གཅོད་མེད་པ་བྱས། གྲོས་ཆོད་གྲོས་འཆར་ཟེར་ཡ་འདི་ལ་ཨ་ནི་མང་མོས་དཀྱུས་མ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། འདི་ལབ་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ལ་ད་རིང་རྩ་བའི་ང་ཚོ་སྤྱི་འཐུས་44ཡོད་རེད། ཚོགས་གཙོ་ཚོགས་གཞོན་གཉིས་ལ་འོས་བླུག་ཡ་ཡོད་མ་རེད། ད་དེ་མ་ཡིན་པའི་གི་སྤྱི་འཐུས་42ཆ་ཚང་འཛོམས་ཡོད་པ་ཡིན་ན་སྤྱི་འཐུས་21གི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་དེའི་ཉིན་མོ་དེ་ལ་སྤྱི་འཐུས་30མ་གཏོགས་མེད་པ་ཡིན་ན་སྤྱི་འཐུས་50གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། 15གི་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ད་འདི་བྱེད་དུས་ཙམ་པ་བརྒྱ་ཆ་15 50དེ་ཡིན་གཅིག་མིན་གཅིག་ཚང་དགོས་ཀྱི་ཡོད་རེད། ད་དེ་མ་ཡིན་པའི་གི་ལས་རིམ་གཞན་པ་ག་རེ་རེད་ཟེར་ན་ད་ཁྲིམས་བཟོའི་ལས་དོན་རེད། ཁྲིམས་བཟོའི་ལས་དོན་སྒང་ལ་ཨ་ནི་ད་དང་པོ་བཅའ་ཁྲིམས་ནས་མར་འགོ་བཙུགས་པ་འདྲ་པོ་ཕྱིན་པ་ཡིན་ན་སྔོན་མ་ཡིན་ན་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་དང་ད་འདི་གསལ་པོ་ཞེ་དྲག་མེད་པའི་གནས་སྟངས་ཆགས་ཡོད་རེད། བཅའ་ཁྲིམས་བསྐྱར་བཅོས་དང་སྒྲིག་གཞི་འཆར་ཟིན་ཟེར་ཡ་ད་སྒྲིག་གཞི་གསར་པ་དེ་འདྲ་བཟོ་དགོས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སྐུ་མདུན་ནས་བཀའ་འཁྲོལ་ཞུ་དགོས་པ་ཟླ་བ་གཅིག་སྔོན་ལ། ད་འདི་དེང་སང་མེད་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ད་རྒྱུན་ལས་ནས་བཀའ་འཁྲོལ་ཞུས་ན་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་གཞུང་འབྲེལ་རང་གི་བཅའ་ཁྲིམས་བསྐྱར་བཅོས་འཁྱེར་ཡོང་ན་འདི་སུ་གཅིག་ལ་བཀའ་འཁྲོལ་ཞུ་དགོས་ཀྱི་མ་རེད། སྤྱི་འཐུས་རྒྱུན་ལས་ནང་གོ་བསྡུར་གནང་། ཡང་མིན་ན་བཀའ་ཤག་ཡིན་ན་བཀའ་ཤག་ནང་གོ་བསྡུར་གནང་བྱས་གྲོས་ཚོགས་ནང་བསྣམས་ཕེབས་ཡ་རེད། དེ་ཡིན་དུས་ཁྲིམས་བཟོའི་ལས་དོན་འདི་ཡང་གཅིག་པ་གཅིག་རྐྱང་རེད། ཁོ་སྙན་སྒྲོན་ཞུ་མཁན་གཅིག་རྒྱབ་སྐྱོར་བྱེད་མཁན་གཅིག་ཨ་ནི་དེ་ནས་ཚུད་དང་མ་ཚུད་ལྟ་གི་རེད། ཨ་ནི་ཚུད་དང་མ་ཚུད་ལྟ་ཚར་བའི་རྗེས་ལ་ཨ་ནི་ཁྲིམས་བཟོ་ལབ་ཡ་འདི་ཁོ་ལས་དོན་གལ་ཆེན་པོ་ཡིན་པའི་སོང་ཙང་ཚིག་རེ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 ་དང་ཁོ་དོན་དག་རེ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 ་གསལ་པོ་ཆགས་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་བརྗོད་པ་དང་པོ་གཉིས་པ་གསུམ་པ་ཕྱིན་འགྲོ་གི་ཡོད་རེད། བརྗོད་པ་དང་པོ་འདི་སྐབས་ལ་ཚིག་གི་དག་ཆ་ནོར་ཡོད་མེད། སྒྲིག་གཞི་འདི་གི་གསར་པ་བཟོ་གི་ཡོད་ན་འདི་གི་རྒྱབ་ལྗོངས་གནས་སྟངས་ག་རེ་རེད། འདི་དམིགས་ཡུལ་གསལ་པོ་ཆགས་དགོས་ཡ། བསྐྱར་བཅོས་ཡིན་པ་ཡིན་ན་དེའི་རྒྱབ་ལྗོངས་གནས་སྟངས་གསལ་པོ་ཆགས་ཡ། འདིའི་སྐབས་དེ་བརྗོད་པ་དང་པོའི་སྐབས་ལ་འདིའི་ལས་རིམ་གཅིག་པོ་འགྲོ་གི་རེད། ད་འདིའི་སྐབས་ལ་སྤྱི་འཐུས་སོ་སོ་སོ་ཡར་ཕྱག་བརྐྱངས་ཚོགས་གཙོས་ཐོ་རྒྱག་གི་རྒྱག་གི་བྱས་བྱས་ཨ་ནི་ཁོང་ཚོ་མིང་འདོན་གི་འདོན་གི་ཁོང་ཚོ་ཡར་བཞེངས་ནས་སོ་སོའི་དགོངས་ཚུལ་གསུང་ཡ་རེད། དེ་ནས་བརྗོད་པ་གཉིས་པའི་དེ་སྐབས་ལ་ད་ཁྲིམས་བཟོ་འདི་སོ་སོའི་གི་འདོད་པ་མ་ཁེངས་པ་ཡིན་ན་འདི་ལ་བཟོ་བཅོས་བྱེད་ཡ་ཡོད་རེད། ད་འདི་བསྐྱར་བཅོས་ཟེར་ཡ་འདི་ལ་བསྐྱར་བཅོས་ལ་ཁྲིམས་གསར་པ་བྱས་ན་གསར་པ་འདི་ལ་ཨ་ནི་བཟོ་བཅོས་བརྒྱབ་པ་ཡིན་ན་འདི་ལ་ཚིག་བརྗོད་རྙིང་པ་ཨ་ནི་གསར་པ་ཟེར་བྱས་ནས་ཨ་ནི་རྙིང་པ་འདི་འདི་སྔོན་ལ་གང་ཡོད་པ་དེ་བྱས། གསར་པ་ནང་ལོགས་ད་སོ་སོའི་བསམ་བློ་ག་རེ་ཡོད་པ་རེད། དེ་བཞིན་ཡང་བཟོ་བཅོས་ལ་བཟོ་བཅོས་དེ་འདྲ་ཡོང་གི་རེད། ད་མཚམས་མཚམས་ལས་རིམ་རྙོག་པོ་དེ་འདྲ་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཁག་ཅིག་གིས་བཟོ་བཅོས་གྲོས་འཆར་བཏང་ཡ་ཡོད་ཟེར་ལབ་པ་ཡིན་ན་ཚོགས་གཙོས་སྐབས་རེ་སྐབས་རེ་ཁོང་ཚོ་བསམ་བློ་མཐུན་པ་རེད་ཤག་བསམ་ན་མཉམ་དུ་བཏང་ཟེར་ཡ་དེ་འདྲ་ཡོང་གི་རེད། ད་བསམ་ཚུལ་གཉིས་དེ་འདྲ་མཉམ་དུ་བསྡུས་བྱས་གཅིག་འཁྱེར་ཡོང་ཡ་དེ་འདྲ། དེ་བྱས་ནས་ད་དང་པོ་དེ་བཟོ་བཅོས་དེ་འགྲོ་གི་འདུག་མི་འདུག་ལྟ་གི་རེད། བཟོ་བཅོས་དེ་མ་འགྲོ་ན་དེ་གཉིས་བཟོ་བཅོས་དང་བསྐྱར་བཅོས་གཉིས་བསྡུར། ཨ་ནི་ཁོ་མར་ཟག་བཅུག་ཨ་ནི་དེ་ནས་གཞི་ནས་བསྐྱར་བཅོས་དང་ཚིག་བརྗོད་རྙིང་པ་བསྡུར། ཨ་ནི་བསྐྱར་བཅོས་ཕྱིན་པ་ཡིན་ན་བསྐྱར་བཅོས་དེ་གསར་པ་ཆགས་པ་རེད། ཨ་ནི་བཟོ་བཅོས་དེ་བསྐྱར་བཅོས་མ་ཕྱིན་པ་ཡིན་ན་ཚིག་བརྗོད་རྙིང་པ་རང་འཇགས་ལྷག་པ་རེད། ད་ཁྲིམས་དང་སྒྲིག་གཞི་ནང་ལོགས་གནད་འགག་ཆེ་ཆུང་ལ་དཔག་པའི་གི་ཨ་ནི་བརྒྱ་ཆ་ཚང་དགོས་ཡ་ཅིག་ཡོད་རེད། དེའི་ནང་ལ་ཡང་ཚིག་ཁ་ཤས་ཅིག་ཡོད་རེད། རྩ་འབོར་3ཟེར་ཡ་དེ་འདྲ་ཡོད་རེད། རྩ་འབོར་2ཟེར་ཡ་དེ་འདྲ་ཡོད་རེད། དེ་ནས་ངོ་ཡོད་2ཟེར་ཡ། ཨ་ནི་མང་མོས་ཟེར་ཡ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་རྩ་འབོར་ཟེར་ན་ག་རེ་ཟེར་དགོས་ཟེར་ན་སྤྱི་འཐུས་44ཡོད་པའི་སོང་ཙང་། ད་ལྟ་ང་ཚོའི་གྲོས་ཚོགས་འགྲོ་ལུགས་འདི་ནང་ལ་འཛིན་སྐྱོང་བཀའ་ཤག་གིས་གྲོས་ཚོགས་ནང་ལོགས་ལས་རིམ་ཆ་ཚང་མཉམ་ཞུགས་གནང་ཆོག་གི་ཡོད་རེད། ཡིན་ནའི་ཕྱག་བརྐྱང་ཡག་གི་དབང་ཆ་དེ་ཡོད་མ་རེད། དེ་གའི་ཚང་མ་སྤྱི་འཐུས་རང་ཐག་གཅོད་དགོས་གོ། དེ་ཡིན་དུས་ང་ཚོ་རྩ་འབོར་བརྩི་དུས་ཙམ་པ་ལ་བཀའ་བློན་ཚོ་དེ་ནང་བརྩི་གི་མ་རེད། སྤྱི་འཐུས་གང་ཡོད་པ་དེ་ཚོགས་གཙོ་ཚོགས་གཞོན་བརྩིས་ནས་གྲོས་ཚོགས་ནང་བཅའ་ཁྲིམས་ཀྱི་དོན་ཚན་འགའ་ཤས་ཅིག་ཡོད་རེད། དེ་གའི་དེ་ད་དམངས་གཙོའི་གི་གཞི་རྩའི་ལྟ་གྲུབ་དང་འབྲེལ་བ་ཡོད་པ་དེ་གའི་དེ་འགྱུར་བ་བཏང་ཡ་དེ་དཀའ་ལས་ཁག་ཁག་བཟོས་ཡོད་རེད། དེ་ཡིན་དུས་སྤྱི་འཐུས་ཀྱི་རྩ་འབོར་གྱི་ད་སྤྱི་འཐུས་44ནང་ལོགས་ནས་ཨ་ནི་འདི་ཚང་དགོས་ཀྱི་ཡོད། ག་ཚོད་རེད། 3ཚང་དགོས་ཀྱི་ཡོད། འདི་ལ་བསམ་པ་སྤྱི་འཐུས་33གྱི་རྒྱབ་སྐྱོར་མེད་ན་འགྱུར་བ་བཏང་ཐུབ་ཀྱི་ཡོད་མ་རེད། འདི་ལ་ད་འདི་བརྒྱ་ཆ་བསྐོར་བ་ཡིན་ན་བརྒྱ་ཆ་75ཆགས་ཀྱི་ཡོད་རེད། ད་འདི་ལས་གཞན་པ་གི་བཅའ་ཁྲིམས་ཀྱི་དོན་ཚན་འདི་གའི་ཚང་མ་ལོ་གཞན་པ་ཚང་མ་ལོ་ལ་རྩ་འབོར་གྱི་2ཚང་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་རྩ་འབོར་གྱི་2ཟེར་ཙམ་པ་ད་སྤྱི་འཐུས་44ནང་ལོགས་ནས་ཨ་ནི་བརྒྱ་ཆ་བསྐོར་བ་འདྲ་བྱས་ན་བརྒྱ་ཆ་66དང་གྲངས་ཆུང་66ཆགས་ཀྱི་ཡོད། ད་གྲངས་ཆུང་66དེ་བརྩི་དགོས་ཀྱི་ཡོད་མ་རེད། བརྒྱ་ཆ་66ཚང་དགོས་ཀྱི་ཡོད་རེད། འོ་འདུག་ཟེར། ད་དེ་མ་ཡིན་པའི་གི་སྒྲིག་གཞི་འདི་གའི་ཚང་མ་གལ་གནད་ཆེ་ཆུང་ལ་དཔག་པའི་གི་ཨ་ནི་ངོ་ཡོད་2ཟེར་ཡ། ད་ངོ་ཡོད་2ཟེར་ཙམ་པ་དེའི་ཁྲིམས་དང་སྒྲིག་གཞི་དེ་གཏན་འབེབས་བྱེད་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ག་ཚོད་ཡོད་པ་དེ་ག་རང་ནས་ཨ་ནི་བརྩི་དགོས་པ་རེད། འདུག་ཟེར། ད་འདི་གའི་འདི་ཁོ་བརྗོད་པ་དང་པོ་གཉིས་པ་གསུམ་པ། ཨ་ནི་གཉིས་པ་འདི་སྐབས་ལ་བསྒྱུར་བཅོས་ག་རེ་ཕྱིན་པ་འདི་དེ་ག་རང་ཏག་ཏག་བསྡད་འདུག་མི་འདུག་ལྟ་ཡ་ལ་བརྗོད་པ་གསུམ་པ་ཟེར་ཡ་དེ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ཁྲིམས་དང་སྒྲིག་གཞི་གཏན་འབེབས་བྱས་པའི་སྐབས་ལ་གཟབ་གཟབ་ཞེ་པོ་བྱེད་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་བརྗོད་པ་དང་པོ་གཉིས་པ་གསུམ་པ་ཟེར་ནས་འགྲོ་དགོས་ཡ་རྒྱུ་མཚན་འདྲ་པོ་ཅིག་དང་ཨ་ནི་བརྒྱ་ཆ་དེ་ག་ཞིག་ལོངས་དགོས་ཡ་གི་གནས་སྟངས་འདྲ་པོ་འདུག་ཟེར། ད་དེ་ནས་གཞན་པ་གཅིག་དེ་ ད་དཔལ་འབྱོར་སྟངས་འཛིན་དེ་རེད། དཔལ་འབྱོར་སྟངས་འཛིན་དེ་ད་ང་ཚོ་བརྒྱུད་རིམ་དཔེ་བྱས་ན་སྔོན་རྩིས་འདྲ་བོ་ཞིག་བཟོ་དགོས་ཀྱི་ཡོད་ན། ནང་སྲིད་འདྲ་བོ་བྱས་ན་ནང་སྲིད་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་སོ་སོ་སོའི་གི་སྔོན་རྩིས་ཤིག་བཟོ་དགོས་ཀྱི་ཡོད་རེད། དེ་ད་དུས་ཚེས་གྲངས་ཚང་མ་གཏན་འབེབས་ཡོད་རེད། འདི་བཟོས་བྱས་ནང་སྲིད་ལས་ཁུངས་ཡར་བཏང་དགོས་རེད། ནང་སྲིད་ཀྱི་ཞུ་དག་གཅིག་བཏང་གི་རེད། ནང་སྲིད་ཀྱི་ཞུ་དག་བཏང་དཔལ་འབྱོར་ལས་ཁུངས་སྔོན་རྩིས་སྡེ་ཚན་ནས་ཡར་ཞིག་སྤྲད་དགོས་རེད། དཔལ་འབྱོར་ལས་ཁུངས་ཀྱིས་གཅིག་བལྟས། དཔལ་འབྱོར་ལས་ཁུངས་བལྟས་ཚར་བའི་རྗེས་ལ་ཡང་ཨ་ནི་བཀའ་ཤག་གཅིག་བལྟས་ཡོད་རེད། བཀའ་ཤག་གིས་བལྟས་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ཟེར་ནས་སྤྱི་འཐུས་ལྔ་གི་ཚོགས་ཆུང་ཞིག་བཙུགས་དགོས་རེད། ཁ་སང་སྤྱི་འཐུས་ཚང་མ་ལོག་གཟིགས་ཐུབ་ཀྱི་མེད་དུས་སྤྱི་འཐུས་ཀྱི་ཚབ་བྱས་བྱས་སྤྱི་འཐུས་ལྔ་གིས་གཟིགས། ཁོ་ཚོ་དོན་ཚན་རེ་རེ་བྱས་བྱས་གང་ལྟར་ཉི་མ་10་12་ནང་ལོགས་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པ་ཚང་མ་ལོག་ག་ཅིག་སྔོན་རྩིས་ཚང་མ་བལྟས་བྱས། དེ་ནས་བཅག་དགོས་ཡ་ག་རེ་འདུག་སྤར་དགོས་ཡ་ག་རེ་འདུག་རྒྱུ་མཚན་འདང་བ་ག་རེ་འདུག་མ་འདང་བ་ག་རེ་འདུག་དྲི་རྩད་བྱེད་ཡ་འདི་ཚང་མ་བྱས་བྱས་འགྲོ་སྟངས་འདུག་སེ་འགྲོ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་རེ་རེ་རེ་བྱས་སྙན་སྒྲོན་བྱས་བྱས། ཨ་ནི་སྤྱི་འཐུས་སུས་མང་ང་ག་རེ་རྒྱབ་སྐྱོར་གནང་བ་ཡིན་ནའི་ད་འདི་སྒང་བགྲོ་གླེང་མང་པོ་དེ་འདྲ་འགྲོ་སྲིད་པ་རེད། འོ་འདི་འདྲ་བྱས་ནས་གཏན་འབེབས་བྱས། འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་གཏོང་ལེན་ཁྲིམས་ཡིག་ཟེར་ཡ་ཅིག་གཏན་འབེབས་བྱེད་ཀྱི་རེད། གཏོང་ལེན་ད་ལོ་འདིའི་ནང་ལོགས་ལ་ཡ་ཡོང་དེ་འདྲ་དེ་འདྲ་དེ་འདྲ་འདུག་ལོ་འདིའི་ནང་ལོགས་ལ་སོང་དེ་འདྲ་དེ་འདྲ་དེ་འདྲ་འདུག་དེའི་ནང་ནས་རྩིས་འགོ་གཙོ་བོ་དབྱེ་བ་གསུམ་ཕྱེ་གི་ཡོད་རེད། རྒྱུན་གྲོན་ཟེར་ཡ་དེ་རེད། རྒྱུན་གྲོན་ཟེར་ཡ་དེ་ད་ལས་བྱེད་ཚོ་ལ་ཕོགས་སྤྲད་ཡ་རེད། དེ་ག་ནང་བཞིན་གྱི་ལས་ཁུངས་ཀྱི་འགྲོ་སོང་བཏང་ཡ་ཆ་ཚང་ལོ་ད་དེའི་ནང་ལ་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་ཟེར་ཡ་ཅིག་ལས་འཆར་གང་ཞིག་རོགས་དངུལ་ཐོབ་མེད་པ་གཞུང་གི་བང་མཛོད་ནས་བཏང་དགོས་པ་འདི་ལོ་ནང་བྱེད་དགོས་ཡ་གི་དེ་གའི་དེ་ཚུད་ཀྱི་ཡོད་རེད། དེ་ནས་ཨ་ནི་ཟུར་བཀོལ་ཟེར་ཡ། ཟུར་བཀོལ་ཟེར་ཡ་དེ་ད་འཆར་གཞི་བཟོས། ཨ་ནི་རོགས་ཚོགས་ཁག་ལ་བཏང་། ཨ་ནི་དངུལ་ཚུར་རག་བྱས་ལས་གཞི་ལག་བསྟར་བྱས། འདུག་སེ་ཆགས་བསྡད་ཡོད་རེད། ད་འདིའི་བརྒྱུད་རིམ་འདི་གང་ལྟར་མཐའ་མའི་མཐའ་མའི་གི་བཀའ་འཁྲོལ་འདི་གྲོས་ཚོགས་ནས་བཀའ་འཁྲོལ་སྤྲད་དགོས་ཀྱི་ཡོད་པ་སོང་ཙང་། ད་ང་ཚོའི་གི་འགྲོ་ལུགས་ནང་ལོགས་ལ་ཡ་མི་མང་གི་བདེ་རྩ་དང་། བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་གྲོས་ཚོགས་ནང་གླེང་དགོས་ཡ་གི་བརྒྱུད་ལམ་འདྲ་བོ་དེ་དྲི་བ་དྲིས་ལན། ཐུགས་སྣང་གཞེན་སྐུལ། གྲོས་འཆར། གྲོས་ཆོད་གྲོས་འཆར། ཨ་ནི་ང་ཚོ་ཁྲིམས་བཟོ་ལྷན་ཚོགས་ཡིན་པ་སོང་ཙང་ཁྲིམས་བཟོ་ཡ་གི་ལས་རིམ་ཆ་ཚང་། ཨ་ནི་སྔོན་རྩིས་དེ་གྲོས་ཚོགས་ཀྱི་སྟངས་འཛིན་བཀའ་འཁྲོལ་མེད་པ་ལ་ཡ་འཛིན་སྐྱོང་གི་འགྲོ་སོང་གཅིག་ཀྱང་བཏང་ཆོག་གི་མེད་པ་སོང་ཙང་། ཨ་ནི་དཔལ་འབྱོར་གྱི་འདི་བྱས། ད་འདི་གའི་འདྲ་བོ་འདི་གཙོ་བོ་འདྲ་བོ་ཅིག་རེད། ད་དེ་མ་ཡིན་པའི་གི་ཡང་ཅིག་ལས་རིམ་ཁ་ཤས། དཔེར་ན་ད་ལྟ་རང་ཛ་དྲག་གནས་ཚུལ་འདྲ་བོ་དེ་འདྲ་བྱུང་བྱས་དེ་འདྲ་བྱས་པ་ཡིན་ན། ཡང་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཟེར་ཡ་ཅིག་ཡོད་རེད། ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཟེར་ཡ་དེ་ད་རིང་ཚོགས་འདུ་མཚམས་འཇོག་བཏང་ཡ་ཡིན་པ་ཡིན་ན། དེའི་ཞོགས་ཀས་ད་ག་རང་ཚོགས་གཙོ་གཉིས་རྩར་ཕུལ་ཐུབ་དགོས་པ་རེད། ཕུལ་བྱས་ད་རིང་གནད་དོན་གལ་ཆེན་པོ་འདི་ག་ཆགས་ཤག་དེ་ཡིན་དུས་ཙམ་པ་ལས་རིམ་གཞན་པ་ཚང་མ་ཕར་བཞག་ནས་ད་ག་རང་གཅིག་པོ་སྒང་གྲོས་བསྡུར་བྱེད་དགོས་ཀྱི་ཡོད་ཟེར་ཡ་ཡང་དེ་འདྲའི་ཡོད་རེད། ད་དེ་མ་ཡིན་པའི་གི་ཡང་གྲོས་ཚོགས་ནང་ལོགས་ལ་ཡ་བཀའ་ཤག་གི་གསལ་བཤད་ཟེར་ཡ་དེ་འདྲ། ད་བཀའ་ཤག་གི་སྲིད་བྱུས་གཏན་འབེབས་བྱས་ཟིན་པ་ཅིག་ལ་ཡ་འགྱུར་བ་གཏང་གི་ཡོད་ནའི་རེད། ཡང་མིན་དེའི་ཐོག་ལ་གསལ་བཤད་གནང་དགོས་ཀྱི་ཡོད་ནའི་རེད། ཡང་མིན་ན་མ་འོངས་པ་སྲིད་བྱུས་གསར་པ་ཅིག་འཁྱེར་ཡོང་ཡ་གི་ཆེད་དུ་གསལ་བཤད་གནང་ཡ་ཡིན་ནའི་རེད། ད་དེ་ཚོ་སྒང་ལ་ཡ་བཀའ་ཤག་གི་གསལ་བཤད་ཟེར་ཡ་དེ་འདྲ་ཡོད་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་སྒེར་གྱི་གསལ་བཤད་ཟེར་ཡ་དེ་འདྲ་ཡོད་རེད། སྤྱི་འཐུས་སྒེར་གཅིག་གི་གཞུང་དོན་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་གི་གྲོས་ཚོགས་ནང་ལོགས་ལ་ཡ་གསལ་བཤད་བྱེད་དགོས་ཡ་གལ་ཆེན་པོ་ཞིག་མཐོང་བ་ཡིན་ན། ཡང་ཚོགས་གཙོ་གཉིས་ལ་ཟུར་དུ་ཞུས་བྱས་ནི་ཁོ་ལས་རིམ་ནང་མར་འཇུག་བྱས་འདི་བྱས་ཡོད། ད་དེ་ཚོ་ཕྲན་ག་ལས་རིམ་ཁ་ཤས་ཅིག་ང་ཚོའི་གྲོས་ཚོགས་ནང་ལ་ཡ་ཅིག་ཡོང་བསྡད་པ་བཟོ་འདྲ་ཞིག་རེད། ཨ་ནི་ཚོགས་ཁང་ནང་ལོགས་ལ་ཡིན་ནའི་ཚང་མ་ལོག་བག་ཡོད་བསྟེན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་རང་ལངས་ཆང་ལངས་བྱས་ན་འགྲིག་གི་ཡོད་མ་རེད། དེ་ཡིན་པ་སོང་ཙང་ཚོགས་གཙོས་ཡིན་གཅིག་དེ་ཚང་མ་ལོག་དོ་ནན་པོ་བྱས་ནས་ཚོགས་འདུའི་འགྲོ་ལུགས་ལས་དོན་བྱེད་ཕྱོགས་སྒྲིག་གཞི་དེ་ག་ཚང་མ་ལོག་སྲུང་བརྩི་བྱས་པའི་ཐོག་ནས་འགྲོ་དགོས་པ་རེད། ད་ཡིན་ནའི་སྐབས་རེ་སྐབས་རེ་ལས་རིམ་འདུག་འགྲོ་ཡོང་དུས་ཙམ་པ་ཨ་ནི་ལས་རིམ་རྣམ་གཞག་ཟེར་ཡ་ཅིག་སྟོན་གྱི་ཡོད་རེད། ལས་རིམ་རྣམ་གཞག་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ་འགྲོ་བཞིན་པའི་གི་ལས་རིམ་འདི་ཚོགས་གཙོའི་གི་སྟངས་འཛིན་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡ་དེ་རེད། གཙོ་བོ་དེ། འདི་སྒྲིག་གཞི་འདི་འདྲ་ཞིག་ནང་འདི་འདྲ་ཞིག་འཁོད་བཞག་ཚོགས་གཙོས་ཀྱི་ད་ལྟ་འདི་འདྲ་ཞིག་གནང་གི་འདུག་འདི་འདྲ་ཞིག་གནང་དགོས་ཀྱི་འདུག་ཟེར་ཡ་གི་ལམ་སྟོན་ཞིག་དགོས་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་ཚོགས་གཙོས་ཀྱི་ཐག་གཅོད་བྱེད་ཀྱི་རེད། དཔེར་ན་སྒྲིག་གཞི་ནང་ལོགས་ལ་ཡ་ཤོག་གུ་དཀར་པོའི་སྒང་ལ་ཡི་གེ་ནག་པོ་གསལ་བཞག་པ་ཅིག་ཡོད་པ་ཡིན་ན། དེ་ཚོགས་གཙོས་ཀྱི་དེ་མ་ཡིན་པའི་གི་ཐག་གཅོད་ཅིག་གནང་ན་འགྲིག་གི་ཡོད་མ་རེད། དེ་ཨོ་ཝར་རུལ་བྱེད་ཐུབ་ཀྱི་མ་རེད། ད་ཡིན་ན་སྒྲིག་གཞི་ནང་འཁོད་མེད་པ་ཅིག་ཡིན་པ་ཡིན་ན་ཨ་ནི་ཚོགས་གཙོས་ཀྱི་ཐག་གཅོད་དགོས་ཀྱི་རེད། ཚོགས་གཙོས་ཀྱི་ཐག་ཅིག་གཅོད་ཚར་བའི་རྗེས་ལ་ཡ་ཡང་བསྐྱར་རྩོད་པ་རྒྱག་ས་ལྷག་གི་ཡོད་མ་རེད། སྒྲིག་གཞི་ནང་ཁ་གསལ་མེད་པ་ཡིན་ན། དེ་གནད་དོན་རེད། དེ་ཡིན་དུས་ཙམ་པ་ལ་ཡང་སྐབས་རེ་སྐབས་རེ་མི་ཁ་ཤས་ཀྱིས་དོན་གནད་དང་འབྲེལ་བ་མེད་པ་དེ་འདྲ་བཤད་ཡོང་དུས་ཙམ་པ་ཡང་ལས་རིམ་རྣམ་གཞག་སྟོན་ཡ་དེ་འདྲ། ཁ་ཤས་ཀྱིས་ཡང་རིང་པོ་ཞེ་པོ་དེ་འདྲ་དཔེ་སྐད་ཆ་ལྡབ་སྐྱོར་ལྡབ་སྐྱོར་བཤད་ཡོང་དུས་ཙམ་པ་ཡང་ལས་རིམ་རྣམ་གཞག་སྟོན་ཡ་དེ་འདྲ་ཡོང་གི་རེད། མཚམས་མཚམས་སྒྲིག་གཞི་མཐུན་དང་མ་མཐུན་གྱི་གནས་ཚུལ་འདྲ་པོ་དེ་འདྲ་ཡོང་གི་རེད། ད་གྲོས་ཚོགས་ནང་ལ་ད་ལྟ་བར་དུ་མང་པོ་ཞེ་དྲག་བྱུང་མ་མྱོང་ངེས་དེ། ད་དཔེར་ན་བཀའ་ཤག་འཕོ་འགྱུར་བཏང་ཡ། ཁྲིམས་ཞིབ་པ་འཕོ་འགྱུར་བཏང་ཡ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་འཕོ་འགྱུར་བཏང་ཡ། དེ་ཚོ་གི་གྲོས་ཚོགས་ཀྱི་ལས་རིམ་གྱི་ཆ་ཤས་རེད། དཔེར་ན་སྤྱི་འཐུས་འཕོ་འགྱུར་བཏང་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྤྱི་འཐུས་ནང་ལོགས་ནས་སྤྱི་འཐུས་གཅིག་དེ་གི་བྱེད་སྟངས་འདུག་འདུག་འདུག་འགྲིག་མ་སོང་། ད་ཁོ་རང་འཕོ་འགྱུར་བཏང་དགོས་ཀྱི་འདུག་ཟེར་ཡ་དེ་ད་ཨིམ་པིཆ་མེན་ཊི་ཟེར་ཡ་དེ་རེད། དེ་ཡིན་ཙམ་པ་ལ་དེ་ཡང་ཁོ་རྩ་འབོར་གྱི་གསུམ་ཆ་གཉིས་ཚང་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དེ་ཚང་དགོས་ཀྱི་རེད། བཀའ་ཤག་གི་དཔེར་ན་སྲིད་སྐྱོང་གི་ཕྱག་ལས་གནང་སྟངས་ཤིག་མ་འགྲིག་པ་ཡིན་ན་སྲིད་སྐྱོང་ད་ང་ཚོའི་སྒྲིག་གཞི་ནང་ལ་ཚིག་དེ་འཕོ་འགྱུར་ཟེར་ཡ་དེ་རེད། ཡིན་རྒྱུ་ཕུད་ན་ཟེར་ཡ་དེ་རེད། ད་ཕུད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཨིམ་པིཆ་མེན་ཊི་མོ་ཤུན་འཕོ་འགྱུར་གྱི་གྲོས་འཆར་ཅིག་འཁྱེར་ཡོང་དགོས་རེད། འདི་ སྲིད་སྐྱོང་འདྲ་པོ་ཕྱིན་པ་བདུན་ཕྲག་གཅིག་སྔོན་ལ་འཁྱེར་འོང་དགོས་རེད། ཨ་ནི་བཀའ་བློན་བྱེ་བྲག་པ་ཅིག་འཕོ་འགྱུར་བཏང་དགོས་ཀྱི་ཡོད་ནའི་དེ་དེ་བཞིན་ནང་བཞིན། ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་གང་བྱེ་བྲག་པ་ཡིན་པ་ཡིན་ནའི་དེ་ནང་བཞིན། འོས་བསྡུ་འགན་འཛིན་དང་འདེམས་ལྷན་གྱི་ཚོགས་གཙོ་དེ་ག་ནང་བཞིན་རྩིས་ཞིབ་སྤྱི་ཁྱབ་འདྲ་པོ་ཕྱིན་པ་ཡིན་ནའི་ཡང་ཁོ་འཕོ་འགྱུར་བཏང་ཡས་ཀྱི་འགྲོ་སྟངས་དེ་ད་ག་རང་རེད། ད་ཡིན་ནའི་ད་ལྟ་བར་དུ་ང་ཚོས་གྲོས་ཚོགས་ནང་ལོགས་ལ་གནད་དོན་དེ་རིགས་མང་པོ་ཡོང་གི་ཡོད་མ་རེད། ད་ཡིན་ནའི་དེ་ཚོ་གྲངས་ཀ་གྲོས་ཚོགས་ཀྱི་ལས་རིམ་གྱི་ཆ་ཤས་ཅིག་རེད། ད་ད་ལྟ་བར་དུ་ད་ལྟ་ལོ་གཅིག་ལ་ཡ་ཚོགས་འདུ་ད་ཐེངས་མ་གཉིས་ཟིན་དུས་གསུམ་པ་ནས་གཅིག་དང་དགུ་པའི་ནང་གཅིག་ཚོགས་འདུ་ཡང་འདི་མ་ཡིན་པའི་གི་ཡང་ཛ་དྲག་གི་དགོས་གལ་བྱུང་ན་ཡང་ཚོགས་འདུ་འདི་རིགས་ཚོགས་ཆོག་གི་ཡོད་ན། སྒྲིག་གཞིའི་ཆ་རྐྱེན་ནང་ལོགས་ལ་ཡང་ཛ་དྲག་གི་ཚོགས་འདུ་ཚོགས་ཆོག་གི་ཡོད་རེད། དམིགས་བསལ་གྱི་ཚོགས་འདུ་ཚོགས་ཆོག་གི་ཡོད་རེད། དམིགས་བསལ་ཚོགས་འདུ་ཚོགས་ཡ་དེ་ད་རྐྱེན་དང་རྒྱུ་ག་རེ་ཟེར་གནད་དོན་གལ་ཆེན་པོ་ཅིག་མེད་ན་མ་གཏོགས་འགྲོ་སོང་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་། ད་ལྟ་བར་དུ་ད་རྒྱལ་བ་རིན་པོ་ཆེ་གིས་སྐུ་དབང་རྩིས་སྤྲོད་གནང་པའི་རྗེས་ལ་ད་དཔེར་ན་2011གི་ཕྱི་ཟླ་3པའི་གི་གྲོས་ཚོགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་དགོས་ཡ་དང་ཨ་ནི་ཛ་དྲག་གི་ཚོགས་འདུ་ཚོགས་དགོས་ཡ་དེ་འདྲ་བྱུང་བ་རེད། དམིགས་བསལ་གྲོས་ཚོགས་དམིགས་བསལ་ཚོགས་ཆེན་ཚོགས་དགོས་ཡ་དེ་ག་རེ་ཟེར་ན་ཨ་ནི་སྐབས་14པ་མ་འཁྱུར་གྱི་སྔོན་ལ་ཨ་ནི་དེའི་བཅའ་ཁྲིམས་དང་སྒྲིག་གཞི་ཚང་མ་འགྱུར་བ་གཏང་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ་དེ་འདྲ་ཚུགས་དགོས་ཐུག་པ་རེད། ད་ཡང་མ་འོངས་པ་ཡང་གནད་དོན་ཛ་དྲག་པོ་ཞེ་པོ་དེ་འདྲ་བྱུང་བ་ཡིན་ན་ཁོ་ཚུགས་ཡ་ཡོང་གི་རེད། དེ་མེད་ན་ཨ་ནི་སྤྱི་འཐུས་གྲོས་ཚོགས་སྤྱི་ཟླ་3པའི་ནང་གཅིག་དང་དགུ་པའི་ནང་གཅིག་ཚོགས་ཀྱི་ཡོད་རེད། དེ་གཉིས་མ་མཐུད་པ་ཅིག་ཡོང་གི་ཡོད་མ་རེད། ཨ་ནི་སྤྱི་འཐུས་ལྷན་ཚོགས་མ་ཚོགས་པའི་སྐབས་ལ་ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་གཉིས་གཉིས་དང་ཆོས་བརྒྱུད་རེ་རེ་ནས་སྤྱི་འཐུས་གཅིག་གཅིག་དང་ཆོལ་ཁ་རེ་རེ་ནས་སྤྱི་འཐུས་གཉིས་གཉིས་ཚོགས་གཙོ་གཞོན་ཚང་མ་འདུས་པའི་གི་སྤྱི་འཐུས་11ཅིག་སྤྱི་འཐུས་རྒྱུན་ལས་ཟེར་ཡ་ཅིག་ཡོད་རེད། ད་འདི་ལ་ཡ་ཉིན་རེ་ཉིན་རེ་གི་ལས་དོན་གང་ཡིན་པ་ཆ་ཚང་བདུན་ཕྲག་གཅིག་ནང་ཐེངས་གཉིས་འཛོམས་དགོས་ཡ། ཨ་ནི་དགོས་གལ་བྱུང་བ་ཡིན་ན་ཡང་བདུན་ཕྲག་གཅིག་ནང་ཐེངས་མ་གསུམ་འཛོམས་དགོས་ཡ། ད་འདི་བཀའ་ཤག་ལྷན་རྒྱས་འཛོམས་ཡ་དང་སྤྱི་འཐུས་རྒྱུན་ལས་འཛོམས་ཡ་དེ་གཅིག་པ་རེད། ཁོ་ཉིན་རེ་ཉིན་རེ་ལས་དོན་དང་ཨ་ནི་དེ་སྤྱི་འཐུས་ལྷན་ཚོགས་མ་ཚོགས་པའི་སྐབས་ལ་ཐག་གཅོད་དགོས་ཡ། དེ་གས་དེ་ད་ཁྲིམས་དང་སྒྲིག་གཞི་ནང་ལ་གསལ་བ་འདི་ལ་མ་འགལ་བའི་གི་ཐོག་ནས་ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དགོས་ཡ་གི་ལས་དོན་དེ་ཚོ་འདུག་སེ་འགྲུབ་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་གནང་། འདི་མཚམས་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་www.voet.asia་དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདི་ནང་ལ་ཚེས་ཆ་བཟང་བ་གཉིས་ལས་མེད། ཕྱི་ཚེས་12་རེས་གཟའ་པ་སངས་དང་ཕྱི་ཚེས་14་རེས་གཟའ་ཉི་མ་བཅས་བཟང་བ་ཡོད། ཀླུ་ཐེབས་ནི་ཕྱི་ཚེས་14་དང་15་ལ་འཁེལ་གྱི་ཡོད། བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་དང་། ཡང་ཕྱོགས་བཟང་ལྷོ་ནུབ་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། ཞིབ་ཕྲ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལེ་ཚན་ནང་གཟིགས་གནང་ཡོང་བ་ཞུ། བོད་རྒྱལ་ལོ་2141་བོད་ཟླ་7པའི་ཚེས་19་དང་ཕྱི་ཟླ་9པའི་ཚེས་12་རེས་གཟའ་པ་སངས་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་འཛུགས་པ། བསྟན་བཅོས་རྩོམ་པ། མཁར་ལས་དང་ཁང་པ་སྤོ་བ། དེ་བཞིན་ལྷ་གསོལ་གཏོང་བ། མོ་རྩིས་རྒྱག་པ། ཐབ་ཀ་བཅའ་བ་སོགས་ལ་བཟང་བ་ཡོད། ལོ་རྟགས་ནང་ནས་བྱ་སྤྲེལ་ལུག་གསུམ་ལ་ལམ་འགྲོ་ཆེ་བ་ཡོད། ཚེས་ཆ་བཟང་ན་ཡང་ལོ་རྟགས་རྟ་ཡོས་ཡིན་མཁན་རྣམས་ནས་ལས་གཞི་གསར་བ་རིགས་འགོ་བརྩམ་མི་ཉན། ཉིན་དེའི་འཛེམ་བྱ་གཙོ་བོ་ནི་ཆང་ས་དང་བག་མ་གཏོང་ལེན་བྱེད་པ། ཀླུ་གཏོར་དང་ཀླུ་བསང་གཏོང་ཡ། དེ་མིན་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་གནང་མི་རུང་བའི་འཛེམ་པ་གནང་དགོས། ཐུགས་རྗེ་ཆེ།